དེ་གསུམ་བཅུ་ཉིན་མོ་དེ་ཚུར་ཤོག་ཨིང་ལན་ལ་ལོན་ཌོན་ལ་ཕྱིན་ནས་ཕ་གིའི་ལོན་ཌོན་གྱི་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་གི་སློབ་མའི་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་སྡིངས་ཆ་ཅིག་ཐོག་ལ་ཡ་སྐད་བཤད་ཡ་གི་གོ་སྐབས་བྱུང་བ་དང་སྟབས་བསྟུན་བྱས་ཕ་གིར་ཅིག་བཅར། དེ་ནས་ཚུར་ད་གིན་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་ལ་ད་ཨ་རིའི་ནང་ལ་ཡ་ཨ་ནི་འོས་བསྡུ་ཚར་ཚར་ཕྱིན་བྱས་གྲོས་ཚོགས་འོག་མའི་ནང་ལ་ཡ་འགོ་ཁྲིད་ཀྱི་འགྱུར་བ་ཨ་ནི་ཁ་ཤས་ཕྱིན་ཡོད་པའི་སོང་ཙང་ཨ་ནི་གྲོས་ཚོགས་གོང་འོག་ནང་ལ་ཡ་ཁྲིམས་འཆར་ཅིག་འགྲོ་བཞིན་པའི་གནད་དོན་དང་སྟབས་བསྟུན་ནས་ཨ་ནི་ཉི་མ་ལྔ་ཞིག་ད་ཏ་རིག་གཉིས་བྱས། དེ་ནས་ཏ་རིག་དྲུག་བདུན་བརྒྱད་དགུ་བྱས་ནས་ཉི་མ་ལྔ་ཞིག་ཝ་ཤིང་ཊོན་ཌི་སི་རང་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་རེད། ད་ནང་བཞིན་ཕོ་བྲང་དཀར་པོའི་སྐུ་ཚབ་དང་ཁོང་རྣམ་པ་ཚོ་གཅིག་བྱས། ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་ཚོ་ལྷན་རྒྱས་ལྷག་པར་དུ་ད་ལོ་མང་པོ་ནས་ང་ཚོ་རྒྱབ་སྐྱོར་བྱས་བསྡད་མཁན་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། ད་ནང་བཞིན་གྱི་ཅིག་མང་གཙོ་ཚོགས་པའི་ནང་ལོགས་ལ་ཡང་ང་ཚོ་ནས་སྔོན་མ་ནས་རྒྱབ་སྐྱོར་བྱས་བསྡད་མཁན་ད་ཇིམ་མེག་གྷ་ཝན་དང་ཁོང་རྣམ་པ་ཚོ་ཁག་ཅིག་མཇལ་བ་རེད། ཇིམ་མེག་གྷ་ཝན་དང་གྲོས་ཚོགས་འོག་མའི་ནང་ལ་ཡ་ད་ཕྱི་འབྲེལ་ཚོགས་ཆུང་གི་གཙོ་སྐྱོང་བྱེད་མཁན་གསར་པ་ཞིག་ཕེབས་བསྡད་ཡོད་རེད། མའི་ཁལ་མེག་ཁོལ། མེག་ཁོལ་ཁོ་རང་ཁོ་གཉིས་གཉིས་དེ་ད་ད་རིང་དེ་ཁྲིམས་འཆར་འདོན་མཁན་དང་ད་འདོན་མཁན་ནང་ནས་གཙོ་བོ་གཉིས་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་བྱས་གྲོས་ཚོགས་གོང་མའི་ནང་ལ་ཡ་ཁྲིམས་འཆར་དེ་འདོན་མཁན་སེ་ནེ་ཊར་ཇེཕ་མར་ཁི་ལི་ཕ་ལ་པོར་ཊི་ལེན་ས་ཁུལ་ནས་ཡིན་པ་དེ་ཁ་སང་ང་ཚོ་ཕ་གིར་བཀའ་མོལ་བྱུང་སོང་། ཁོ་རང་ད་ལྟ་དངོས་སུ་མཇལ་ཡོད་མ་རེད། དེ་ཡིན་ནའི་ཁོ་རང་ལས་བྱེད་ཅིག་དེ་སྔ་རྡ་རམ་ས་ལ་ཕེབས་བྱས་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད། གྲོས་ཚོགས་གོང་མའི་ནང་ལ་ཡང་ཁོང་གི་ཕྱག་རོགས་དེ་སེ་ནེ་ཊར་ཊོཌ་ཡང་འོ་འདུག་སེ་ད་ཁོ་ཚོ་བཞི་དེ་གཙོ་བོ་འགྲོ་བྱས་དེ་མ་ཡིན་པའི་གི་ད་གྲོས་ཚོགས་འཐུས་མི་ཁག་ཅིག་འདུག་སེ་མཇལ་བ་རེད། དེ་ཚོ་མཇལ་འཕྲད་ཞུ་བའི་སྐབས་དེ་བ་ལ་ད་ལྟ་དོན་གཅོད་ལས་ཁུངས་ནས་འགན་བྱས་དེའི་སྒང་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་International Campaign for Tibet གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ད་རི་ཆར་གྷེ་ཁོང་གཉིས་ཀྱིས་ང་ཚོ་བོད་དོན་ལ་ཡང་ཤ་ཚ་ཆེན་པོ་རེད། ང་ཟླ་ཉིན་སྤྱི་ཟླ་བཞི་པ་ལ་ཨ་མི་རི་ཀ་སླེབས་པའི་སྐབས་ལ་ཁོ་རང་ཕེབས་པ་རེད། སྤྱི་ཟླ་དྲུག་པ་ལ་ཕེབས་པ་རེད། ད་རིང་དེ་ལས་ད་དངོས་སུ་ཕེབས་རང་བྱས་སོང་། དེ་ཡིན་ནའི་དེ་གཟུགས་གཞི་མ་བདེ་བའི་རྐྱེན་བྱས་བྱས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། ཨ་ནི་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཚང་མ་ནང་ལ་ཡང་མཉམ་ཞུགས་གནང་བ་རེད། ད་ནི་བཅར་བ་དང་མཉམ་དུ་དཔལ་འབྱོར་དྲུང་ཆེ་ལེགས་གྲུབ་ལགས་ཀྱིས་ང་ཚོ་ལྷན་རྒྱས་ཡོད། ག་རེ་ཟེར་ན་ད་ཨ་མི་རི་ཀ་གཞུང་ནས་ང་ཚོ་དཔལ་འབྱོར་རོགས་རམ་ག་ལ་གང་འཚམ་ཞིག་རག་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཤེས་ཡག་གི་ཆེད་དུ་དཔལ་འབྱོར་དྲུང་ཆེ་དུ་ཕེབས་བྱས་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་Democracy, Human Rights and Labour ཟེར་ནས་DRL ཟེར་ཚན་པ་ཅིག་ཡོད་རེད། དེ་ནང་བཞིན་Population, Refugees and Migration ཟེར་ནས་ཡང་ཚན་པ་ཅིག་ཡོད་རེད། ཁོ་ཚོའི་གི་ལས་ཀྱི་སྣེ་མོ་བ་ཚོ་ཐུག་ཡ་དང་ཨ་ནི་གཙོ་བོ་གཙོ་བོ་དངུལ་ཡོང་ཡ་དེ་USAID ཟེར་ནས་ཡོང་གི་ཡོད་རེད། ཨ་ནི་USAID བརྒྱུད་ནས་ཡང་National Democratic Institute ཟེར་དེ་འདྲས་དང་ད་དུང་ཚོགས་པ་དེ་གའི་ཆ་ཚང་ཅིག་ཐུག་བྱས་ཨ་ནི་ཡག་ཐག་ཆོད་རེ་བྱུང་སོང་། ཉི་མ་ལྔ་ཞིག་འདུག་བྱས། ཨ་ནི་དེའི་བར་དེ་ཚེས་2ཉིན་མོ་དེ་ཕྱི་སྲིད་ལས་ཁུངས་ཁོང་ཚོ་མཇལ་བའི་རྗེས་ལ། ཨོ་ཡང་དེ་ཨ་མི་རི་ཀའི་ནང་ལ་ཡང་ད་ལྟ་བློ་འདོན་ལྟེ་གནས་ཁང་ཤུགས་ཆེན་པོ་དེ་འདྲ་ཡོད་རེད། ཝ་ཤིང་ཊོན་ཌི་སི་ལ་ཡང་think tank དེ་འདྲ། ཁོང་ཚོ་ཡང་སྙན་གྲགས་ཅན་ཁ་ཤས་ཤིག་མཉམ་དུ་ང་ཚོ་བྱས་ནས་གོ་བསྡུར་བྱེད་ཡ་གོ་སྐབས་བཟོ་ཡག་ཐག་ཆོད་བྱུང་སོང་། ཡང་འདིའི་བར་དེ་ཉི་མ་གཉིས་ཅིག་ད་ཉི་མ་གཉིས་ཕྱེད་ཀ་ཞིག་རེད། ང་ཚོ་བོད་པའི་འདུས་སྡོད་ས་གནས་ཁག་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་ད་ལན་དེ་ས་གནས་ཁག་དགུ་ཞིག་ལ་ཡང་བཅར་ཐུབ་ན་ཟེར། ད་གཙོ་བོ་11ཞིག་ལ་བཅར་ཐུབ་ན་བསམ་པ་རེད། དེ་ཡིན་ནའི་དུས་ཚོད་རྐྱེན་བྱས་བྱས་གཉིས་ཤིག་ལ་བཅར་ཐུབ་མ་སོང་། དེ་ཡིན་དུས་མེ་ཌི་སན་ལ་ཡང་ད་བོད་པ་800ཡན་ཡོད་ཞུ་བ་རེད། དེ་ཉིན་མོ་དེ་ཞེ་པོ་ཞིག་འཁྱག་སོང་། སྐབས་དེ་དུས་ཙམ་པ་polar vortex ཟེར་ཅིག་ལབ་བྱས་པས་གྲང་མོ་ཞེ་པོ་ཞིག་འདུག་ཁོང་ཚོ་སྔས་མགོ་བྱས་ཚོགས་ཁང་ཚོ་སྔོན་ནས་ཚ་པོ་བཟོས་ཤག་རེད། མ་གཞི་ད་ང་སྐད་ཆ་བཤད་ཐུབ་ས་མ་རེད་ད་ཟེར། ཁ་ཅིག་ད་བས་ཏར་ཏར་ཏར་ཟེར་ད་རེས་ཉེན་ཁ་ཐུག་གྲང་མོ་ཞེ་དྲག་འདུག་ཡིན་ནའི་དེའི་ཉིན་མོ་དེ་ཡག་པོ་ཞེ་པོ་ཅིག་མེ་ཌི་སན་ལ་ཁོང་ཚོ་དེ་བོད་ རིགས་ཚོགས་པ་དང་ཚོགས་མི་ཚོ་བྱས། དེ་རྗེས་ལ་ཤི་ཀ་གོ་འདུག་བྱས་ནས་ཝ་ཤིང་ཊོན་ཕར་ཕྱིན། ཝ་ཤིང་ཊོན་ལས་རིམ་དེ་ག་ཚར་བ་དང་ཁ་སང་གཟའ་པ་སངས་སྤེན་པ་ནས་བྱས་བྱས། ཌེན་ཝར་ལ་ཡང་ད་བོལ་ཌར་གཡས་གཡོན་ལ་ང་ཚོ་བོད་པ་ག་ལ་གང་འཚམ་ཞིག་ཡོད་རེད། ཁོང་རྣམ་པ་ཚོས་གཅིག་བྱས། དེའི་རྗེས་ལ་ཡང་ནི་ཚུར་སོལ་ལེག་སི་ཊི། ད་ཌེན་ཝར་ལ་ད་ཁོང་ཚོ་1000་ཡས་མས་ཤིག་ཡོད་གསུང་གི་འདུག་བོད་པ། ཌེན་ཝར་ལ་ཡང་ཁོ་ལོ་ར་ཌོ་ལ་བོད་པ་མང་དུ་མང་དུ་འགྲོ་གི་འདུག་ཁྱེད་རང་ཚོ་ས་གནས་ལ་མང་དུ་འགྲོ་གི་ཡོད་འགྲོ་གི་འདུག་ཟེར་གསུངས་པ་ནང་བཞིན་བྱས་ནས། སོལ་ལེག་སི་ཊི་ལ་བོད་པ་350་ཡས་མས་ཅིག་ཡོད་རེད། འོ་འདུག་བྱེད་དུས་སོལ་ལེག་སི་ཊི་ལ་བཅར། དེ་ནས་པོར་ཊ་ལེན་ཌ་བྱས། པོར་ཊ་ལེན་ཌ་གི་རྗེས་ལ་སི་ཨེ་ཊལ་བྱས། སི་ཨེ་ཊལ་རྗེས་ལ་ཝེན་ཀུ་ཝར་བི་སི། བི་སི་གི་རྗེས་ལ་ཡང་ད་ཁ་སང་ཝིག་ཊོ་རི་ཡ་ཨའི་ལན་ཌ་བྱས། ཝིག་ཊོ་རི་ཡ་ཨའི་ལན་ཌ་ཚར་ནས་ད་ཀལ་ག་རི་ཁ་སང་འདུག་ཕྱིན་འབྱོར་སོང་། ཐོག་མའི་ང་ཚོ་ལས་རིམ་བྱས་པ་ཡིན་ན་ཁ་སང་རྣམ་པ་ཚོ་མཉམ་དུ་གཏམ་བཤད་བྱས། ཨ་ནི་ད་རིང་ཕར་ཊོ་རོན་ཊོ་རུ་འགྲོ་ཡ་རེད། ཡིན་པ་ཡིན་ནའི་ད་རྣམ་པ་ཚོ་དེ་གཟའ་པ་སངས་དགོང་དག་དེ་བྱུང་ན་ཡག་པོ་འདུག་ཟེར་ནས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་ད་རིང་ང་ཚོ་དེ་ཉིན་གཅིག་དེ་བ་དེ་བྱས་བྱས་ད་རིང་དེ་བཅར་ཡ་གོ་བྱུང་བ་རེད། སྔོན་མ་ང་2017་ལོ་དོན་གཅོད་བྱེད་པའི་སྐབས་དེ་ཨ་ནི་ཀལ་ག་རི་ལ་ཡ་བཅར་ཡ་གང་འདྲ་བོ་ཞིག་འགྲིག་པ་རེད་དེ། ང་ལོ་གཅིག་དང་ཟླ་བ་གཉིས་ཙམ་མ་གཏོགས་བསྡད་ཡ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཀལ་ག་རི་ལ་ཡ་བཅར་མ་ཐུབ་བྱས་བྱས། ད་ད་རིང་སྲིད་སྐྱོང་གི་གོ་གནས་ཀྱི་ཐོག་ནས་བཅར་བའི་སྐབས་དེ་ད་ཉི་མ་གཅིག་ཕྱེད་ཀ་ཞིག་བཏང་བཞག་པ་ཡིན་ན་འགྲིག་ས་རེད་བསམ་སོང་། ད་སྔོན་མའི་དེ་གི་ཚབ་བརྒལ་བྱས་བྱས་འོ་འདུག་བྱས་ནས་འདུག་བྱས་ཁ་སང་དགོང་དག་ཁོང་ཚོའི་རྒྱུན་ལས་དང་ཨ་ནི་སློབ་གྲྭའི་གི་འགན་འཁྱེར་མཁན་གྱི་རྒན་ལགས་རྣམ་པ་ཚོ་ཁོང་ཚོ་འདུག་ཟུར་དུ་མཇལ་གོ་བྱུང་སོང་། ད་ལྟ་ད་ང་ཚོ་མི་རབས་གསར་པ་གསོ་སྐྱོང་བྱེད་མཁན་གྱི་ཨ་ནི་དགེ་རྒན་ཚོ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོ་སོའི་གི་ད་ཅིག་ལས་ཀའི་གི་བྲེལ་བ་དང་དེ་ཚོ་ལ་མ་ལྟོས་པའི་ང་རང་ཚོ་སྤྱི་ཚོགས་མི་རབས་གསར་པ་དེ་གི་གསོ་སྐྱོང་བྱེད་ཡ་ལ་དུས་ཚོད་བཏང་གནང་བ་དེ་ག་དེ་རྗེས་སུ་ཡི་རང་བྱས་ནས་ཐུགས་རྗེ་ཆེ་ཞུ། རྒན་ལགས་རྣམ་པ་ཚང་མ་ལོ་འདས་པའི་དུས་ཚོད་ཡིན་པ་ཡིན་ནའི་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ཁྱེད་རང་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཡང་ཚོར་ཆ་ཞིག་བཏབ་ན་འགྲིག་གི་རེད། ཁོང་ཚོ་གང་ཡིན་པ་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལག་པ་དེ་བརྡབ་བྱས་ན་ཚ་བོ་ཆགས་ཡོད་པ། འོ་འདུག་བྱས་བྱས། ཨ་ནི་རྒྱུན་ལས་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ཁྱེད་རང་ཚོའི་གནས་སྟངས་དེ་རྒྱུན་ལས་12་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱུན་ལས་12་བདམས་མ་ཐུབ་བྱས་བྱས། ད་ལྟའི་རིང་ག་རྒྱུན་ལས་གསར་པ་བདུན་དང་ཨ་ནི་རྒྱུན་ལས་རྙིང་པའི་ཁོངས་ནས་ལྔ། ད་ད་ལྟ་ཧ་རུ་བུ་རུ་བྱས་བྱས་འདུག་བཞིན་འགྲོ་བསྡད་ཤག་ཨ་ནི་རྒྱུན་ལས་བྱེད་མཁན་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ཁྱེད་རང་ཚོ་ནང་ལོགས་ནས་ཡག་པོ་བྱས་དགོངས་པ་བཞེས་དགོས་འདུག་མ་གཏོགས་ཅིག་གིས་མ་འོངས་པ་ཡང་ཀལ་ག་རི་ལ་རྒྱུན་ལས་མི་ཚང་གི་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཀལ་ག་རི་མི་མང་ནང་ལོགས་ལ་ཡ་ཅིག་ང་ཚོ་བོད་པ་ཡིན། བོད་པ་ལ་ཤ་ཚ་ཡོད། ཞེན་ཁོག་ཡོད། ལ་རྒྱ་ཡོད། ཞེ་པོ་ཅིག་བཤད་ན་ཁ་ནས་བཤད་ཁ་བྱས་མ་གཏོགས་དོན་ངོ་མའི་ཐོག་ལ་ཡ་སྤྱི་པའི་ལས་དོན་ཐོག་ལ་དངོས་སུ་མཉམ་ཞུགས་བྱེད་མཁན་དེ་ཉུང་ཉུང་འདྲ་ཆགས་ཡོད་དུས་ཙམ་པ་འདི་ཡང་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡང་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། འོ་འདུག་བྱས། ད་རང་ཞོགས་ཀས་ཆུ་ཚོད་10་པ་ནས་12་ཡོལ་ཞིག་བར་དུ་ཨ་ནི་གཞོན་སྐྱེས་ཁག་ཅིག་མཉམ་དུ་བཀའ་མོལ་ཞུ་གི་ཡིན། ས་གནས་ག་པར་ཕྱིན་པ་ཡིན་ནའི་ད་གཞོན་སྐྱེས་དེ་གས་དེ་ཟུར་དུ་ཐུག་འཕྲད་བྱས་བྱས་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཡིན་པའི་སོང་ཙང་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་མཇལ་ཡ་དང་། ད་རང་ཞོགས་ཀས་ཁོང་ཚོ་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ་དཔེ་དོ་སྣང་ཆེན་པོ་བྱས་བྱས་ཉན་གྱི་འདུག་ངས་མཚམས་མཚམས་སྙན་སེང་ཞུ་བསྡད་ཀྱི་ཡོད། ད་རྒན་པ་ཚོ་ལ་ཕར་བཀའ་མོལ་ཞུ་བའི་སྐབས་ལ་རྒན་པ་ཚོ་གིས་བོད་མིའི་སྒྲིག་འཛུགས་ཕར་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་གཞོན་པ་ཚོ་ལ་སྐད་ཆ་བཤད་དུས་བོད་མིའི་སྒྲིག་འཛུགས་ལ་ཚུར་ག་རེ་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་དེ་མང་ང་ཡོང་གི་ཡོད་དུས། དེའི་སྒང་ལ་ལྷག་པར་དུ་ང་ཚོའི་མི་རབས་འདི་གིས་ད་ལྟ་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་བོད་སྤྱི་པའི་རྩ་དོན་དེ་གཞོན་སྐྱེས་ཚོ་འཁྱེར་དགོས་ཡོད་དུས། ཨ་ནི་གཞོན་སྐྱེས་ཚོ་གསོ་སྐྱོང་བྱེད་ཡ་དང་གཞོན་སྐྱེས་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་འཐབ་རྩོད་ཀྱི་མུ་འདི་ག་པར་ཅིག་སླེབས་ཀྱི་རེད། དེའི་གནས་སྟངས་འདི་ངས་ཞུ་མ་དགོས་རེད། ཚང་མ་མཁྱེན་མཁྱེན་པ་རེད། དེ་ཡིན་དུས་འདི་གལ་ཆེན་པོ་ཞིག་བརྩིས་བྱས་ད་རང་ཞོགས་ཁོང་ཚོ་མཇལ་བ་ཡིན། དགའ་པོ་ཞེ་དྲག་བྱུང་། གཞོན་སྐྱེས་ཚོ་མཇལ་བའི་སྐབས་ལ་ང་ཚོ་ལས་བློ་སྐྱེད་འདྲ་བོ་ཞིག་ཡོང་གི་འདུག་ང་ཚོ་ལས་སེམས་ཤུགས་འཕར་ཡ་འདྲ་བོ་ཞིག་ཨོ་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་ཨ། ཅིག་མ་འོངས་པ་འགན་འཁྱེར་མཁན་ཅིག་འདུག་ཨ་བསམ་བསམ་འདྲ་བོ་ཞིག་འོ་འདུག་བྱས་བྱས་བློ་སྐྱེད་ཡོང་གི་འདུག་ཁོ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་འདི་ཨ་ནི་ཀལ་ག་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་འོག་ནས་ ཨ་ནི་དེ་ཚོགས་མགོན་ཡང་དངོས་སུ་ཕེབས་པ། ས་ཨེཌ་མོན་ཊོན་ན་དགེ་བཤེས་ལགས་ཀྱིས་ད་ཨེཌ་མོན་ཊོན་ནས་མར་ཕེབས་གནང་ཤག་ཨ་ནི་ད་ལྟ་དེ་ས་ཁུལ་གཞན་པ་ཁ་ཤས་གསུངས་གནང་གི་འདུག་ད་ངས་འདི་ཚིག་འདི་ཚོ་དག་གི་ཡོད་མེད་གང་ཞིག་གཅིག་དེ་ནི་ལེ་ཐི་བི་རིཇ་ནས་བྱས། ཨ་ནི་གཞན་པ་དེ་བྷན་ཨཕ་ཟེར་གི་འདུག་བྷན་ཨཕ་བྱས། ཨ་ནི་དེ་ནས་ཁེན་མོར། ཁེན་མོར་ཟེར་གི་རེད། ཁེན་མོ་རེ་ཟེར་གི་རེད། ཁེན་མོར། ད་དེ་ཚོ་ཨ་ལས་ཡག་པོ་བྱས་ན་མ་གཏོགས་ཅིག་ཡང་ཁོའི་སྒྲ་གདངས་དེ་ཡག་པོ་སྐྱོར་ཤེས་ཀྱི་མི་འདུག་ལ། ཡང་ཉང་ངར་དང་ང་ཚོའི་སྤྱི་ཚོགས་ནང་ཙི་གི་ཙི་གི་དེ་འདྲའི་དཀྲུག་ནས་དེ་འདྲ་མང་པོ་ཡོད་རེད། འོ་འདུག་སེ་འདུག་གལ་སྲིད་འདུག་པ། ཁོ་ཚོ་ཐག་རིང་པོ་ནས་ཕེབས་མཁན་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་པོ་གསལ་བསྒྲགས་བཏང་པའི་སྐབས་དེ་ཁ་སང་ཚོགས་འདུ་ཚོགས་ཡ་ཆེད་འདི་འགྱུར་བ་ཕྱིན་པ་དེ་ཁོ་ཚོར་མ་འཇོག་བྱས་བྱས་མདང་དགོང་དེ་བ་ནས་ཕེབས་བཞུགས་ཡོད་ས་རེད། སུ་རེད་ཁོ་ཚོ་ཁ་སང་ད་ཡང་ལོག་ཁེལ་འདུག་ཨ་ནི་མདང་དགོང་ང་ཐུག་བཅུག་འགྲིག་གི་ཡོད་རེད་པ། ཁོ་ཚོ་ས་ཐག་རིང་པོ་ནས་ཡོང་བྱས་མདང་དགོང་ཚོགས་འདུ་རེད་བསམ་འདུག་ཨ། ངས་རྗེས་མགྲོན་ཁང་ལ་ཕར་ཕེབས་ཤོག་གསུངས་དང་ངས་ཁོ་ཚོ་ཐུག་བྱས་ཁོ་ཚོ་ཕེབས་ཤག་འགྲིག་གི་རེད་ཞུས་ཡིན་ཏེ་ཡང་མདང་དགོང་ཞུ་བའི་བྱས་པ་རེད་ཟེར་ཡང་ད་ལྟ་ཐོན་ནམ་འདྲ། ད་གང་ལྟར་ཁྱད་པར་མི་འདུག་གང་ལྟར་འདི་གའི་ཁྱེད་རང་ཚོ་དེ་ཁལ་གྷ་རི་གི་གྲོང་ཁྱེར་གཅིག་པུ་ནང་མ་ཡིན་པའི་གི་ད་བོད་པ་ཡོད་སའི་ས་ཁུལ་ཁག་ཚང་མ་ནས་འདུག་བཞིན་ཕེབས་ཤག་ཨ་ནི་ཁོང་ད་དོན་གཅོད་གསར་པ་དེ་ཕལ་ཆེར་ཁྱེད་རང་ཚོ་མཇལ་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕ་གི་ཝ་ཤིང་ཊོན་ཌི་སི་དེ་ཡང་ཕྱག་ལས་ཡག་ཐག་ཆོད་གནང་བསྡད་ཡོད། དེ་ཁྱེད་རང་ཚོ་ཐུགས་ཁྲལ་རྩ་བ་ཉིད་གནང་བ་མི་འདུག་ཨ་ནི་ཁོང་བཀའ་བརྒྱུད་ལ་ང་ཚོའི་ཁྲིམས་དཔོན་ཆེ་བ་ཟུར་པ་རེད། ཁོང་མི་ཚེ་གང་ཚང་གཅིག་བོད་སྤྱི་པའི་དོན་དག་ལ་ཡང་ཞབས་ཞུ་བ་རེད། དེ་ཚང་མ་ཁོང་གིས་ད་ང་ཚོའི་སྐད་ཆ་བཤད་ནས་ཁོང་ལ་ཡང་གསར་པ་མཁྱེན་ཡ་དང་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ནའི་ཁོང་གིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་བསྟོད་ཀྱི་མཚོན་དུ་དེ་ཕེབས་པ་དེ་ལ་ཁོང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་གཞུང་ཞབས་ཟུར་པ་ཁག་ཅིག་དེ་ས་གནས་ལ་བཞུགས་ཀྱི་འདུག་ཁོང་རྣམ་པ་ཚོས་དེ་ཕེབས་ཤག་ཁོང་རྣམ་པ་ཚོ་དེ་འདུག་ད་འདི་ཕུན་ཚོགས་བཀྲ་ཤིས་ལགས་འདྲ་བོ་ཞིག་ན། སྔོན་མ་བདེ་སྲུང་ལས་བྱེད་ཡིན་བསམ་བྱས་འདི་ཟློས་གར་དེ་བ་ག་པར་ཕྱིན་ཡིན་ན་བསམ་བྱས། ད་ད་རིང་ནི་གླིང་བུ་ཡང་བཏང་ཡ་འདུག་སྒྲ་སྙན་ཡང་བཏང་ཡ་འདུག་ཚང་མ་བཏང་ཡ་འདུག་བདེ་སྲུང་ལས་ཁུངས་བསྡད་བྱས་ག་དང་གོ་ཆོད་ཆགས་བསྡད་ཤག་འོ་འདུག་སེ་རེད། ཨ་ནི་ཏོག་ཙམ་ནས་ཕལ་ཆེར་ད་ལྟ་ཉི་མ་རྒྱལ་མཚན་ལགས་ཀྱིས་དེ་སླེབས་པ་ཡོད་བསམ་གི། ཉི་མ་རྒྱལ་མཚན་ལགས་ཁྱེད་རང་ཚོ་གི་ཁོ་རང་གི་ལས་ཀ་བྱེད་བཞག་པའི་གི་ནང་དོན་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་མ་གཏོགས་ཁོས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཉི་མ་རྒྱལ་མཚན་ད་ལྟ་མི་1000་གི་ཨ་ནི་PDS་གི་ལས་གཞི་འདི་ནང་ལོགས་ལ་ཡང་མངོན་གསལ་དོད་པོ་མེད་པ་ཁྱེད་རང་ཚོ་མི་1000་འདི་གའི་དེ་ཚུར་སླེབས་བྱས་ཅིག་སྡོད་ཆོག་ཆོག་དང་ལས་ཀ་རག་ཆོག་ཆོག་སུ་བྱེད་ཡ་གི་ལས་ཀ་མང་པོ་ཅིག་ལ་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་རིང་དེ་ད་ད་ལྟ་ཕེབས་མི་འདུག་དེ་ཡིན་ནའི་དེ་ཕེབས་ཡོང་གི་རེད། ཨ་ནི་དེ་འདུག་བས། ཕེབས་བསྡད་ཡོད་པས། ཨ་ནི་ཉི་མ་ལགས་དེ་ཕེབས་ཤོག་ཉི་མ་ལགས་དེ་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ཡང་ཉི་མ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྐབས་རེ་སྐབས་རེ་ཉི་མ་ལགས་ཡང་ཁ་རི་ཁ་ཐུག་ཞེ་དྲག་ཡོད་རེད། ཁོ་རང་ཚོ་དགོངས་ཚུལ་ཡོད་པ་དེ་ག་ཚོ་ཁ་རི་ཁ་ཐུག་གསུང་གི་རེད། ང་ལ་ཡིན་ནའི་ཁ་རི་ཁ་ཐུག་བཤད་ཀྱི་རེད། དེ་ཡིན་དུས་ཙམ་པ་ཡང་གཅིག་ཁ་ཤས་ཁ་ཤས་ཀྱིས་ཡང་གཅིག་འདོད་པ་མཐུན་མ་མཐུན་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཁོ་རང་གང་གསུངས་པ་དེ་གས་དེ་བོད་སྤྱི་པ་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་རང་གི་བཀའ་མོལ་རེད་མ་གཏོགས་ཅིག་གི་འོ་འདུག་བྱས་ནས་ཡོང་དུས། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སུས་འགན་འཁྱེར་གྱི་ཡོད་པ་དང་སུས་ཀྱིས་བྱ་བ་བསྒྲུབས་བཞག་ཡོད་པ་དེ་ཚོ་ང་ཚོ་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་མཚམས་མཚམས་གནས་ཚུལ་ཆ་ཚང་མ་རྟོགས་པ་བྱས་བྱས་ཨ་ནི་རྒྱབ་ཀྱི་སྐད་ཆ་དེ་འདྲ་མང་པོ་ཅིག་ཡར་སྒྲུག་ཡོང་བྱས་ང་ཚོ་སྤྱི་ཚོགས་ནང་སྤུངས་ཡོང་དུས་ང་ཚོ་སྤྱི་ཚོགས་ནང་ལ་མ་མཐུན་པ་དང་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། མི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་སེམས་ཤུགས་ཆག་ཡ་གི་གནས་སྟངས་ཅིག་ཆགས་འགྲོ་འདུག་བ། སོ་སོའི་ལས་ཀ་གལ་པོ་ཆེ་མ་བ་བྱས་མི་ལ་ཕར་མཛུབ་གུ་རྐྱང་རྐྱང་ཅིག་བཙུགས་མ་གཏོགས་ཅིག་བསྡད་བསྡད་མཁན་དེ་འདྲ་ཡང་ང་ཚོ་སྤྱི་ཚོགས་ནང་ཡོད་རེད། ད་དེ་ཚོ་དྲན་ག་དེ་སྙིང་རྗེ་ཁག་ཡོད་མ་རེད། མ་ཤེས་པ་རེད་བ། དེ་ཡིན་དུས་ཙམ་པ་ལ་བྱས་གལ་ཡོད་མ་རེད། ཨ་ནི་ཉི་མ་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན་ཏེ། བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་གཙོ་ད་ལྟ་ཕར་རྒྱ་གར་ཕེབས་བཞུགས་ཤག་དེ་མ་ཡིན་པའི་རྒྱུན་ལས་ཁོང་རྣམ་པ་ཚང་མ་ལོ་མཇལ་གོ་སྐབས་བྱུང་སོང་། ཨ་ནི་དགུང་ལོ་ཆུང་བ་མང་པོ་འདུག་དེ་ནང་ལོགས་ལ་མདང་དགོང་བཀའ་མོལ་ཞུས་པའི་སྐབས་ལ་ཡང་དངོས་གནས་ཅིག་སེམས་ཤུགས་བྱས་བྱས་ལོ་ཆུང་ཆུང་ཡིན་པ་ཡིན་ནའི། ད་ང་ཚོ་ཕྱི་ལོགས་ལ་དེ་ཕེབས་མི་འདུག་བ་རེད། ཕྱི་ལོགས་མི་འདུག་བ། ང་ཚོ་བདེ་སྲུང་གི་ལས་བྱེད་ཟུར་པ། འོ་དེ་བྱས་ཕྱི་ལོགས་བུ་འདྲ་བོ་ཕྱིན་པ་ཡིན་ནའི་སྙིང་རྗེ་པད། ང་རང་ཚོང་ཞིག་བརྒྱབ་བསྡད་ཡོད། ང་དེ། འགྲིག་ཐག་ཆོད་བྱུང་བ་ཡིན་ན་ང་བོད་སྤྱི་པའི་དོན་དག་ལ་རྒྱལ་བ་རིན་པོ་ཆེ་བཀའ་བཞིན་བྱས་ནས་ལས་ཀ་སྒྲུབ་ཀྱི་ཡིན་ཟེར་ནས་སེམས་ཤུགས་ཆེན་པོ་བྱས། སྔོན་མ་རྡ་རམ་ས་ལ་ཡིན་དུས་ཚང་མ་ཁོ་ཚོ་སྤུ་གུ་རེད། ད་དེའི་ལས་བྱེད་མི་ཆེན་པོ་ཆགས་བསྡད་ཤག་དེ་ནང་བཞིན་ལོ་ཆུང་བ་གཞན་པ་རྒྱུན་ལས་ནང་ལ་ཡོད་མཁན་ཚོས་དངོས་གནས་ཧུར་ཐག་འབད་ཐག་བྱས་བྱས་སེམས་ཁུར་བྱས་བྱས་འདུག་བཞིན་གནང་གི་འདུག་ཚང་མ་ལ་ཡང་ཨ་ནི་ངས་བཀའ་ཤག་དེ་རིང་ཨ་ནི་ལྷག་པར་དུ་རྣམ་པ་ཚོ་མི་མང་ཚང་མ་ལ་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནི་ཉི་མ་20རིང་ག་ལ་ཡ་ཕར་ཚུར་ཕྱོགས་བསྐྱོད་བྱེད་པའི་གི་ཨ་ནི་མི་མང་འདུ་འཛོམས་བྱེད་ཡ་གི་ད་ཕལ་ཆེར་ལས་རིམ་མཐའ་མ་བཟོ་རུ་ཕྱིན། དེ་ནས་ཕར་ཊོ་རོན་ཊོ་ལ་ཕྱིན། ཊོ་རོན་ཊོ་ལ་ཉི་མ་གཅིག་ཞིག་གཞུང་འབྲེལ་ལས་ཀ་ཡོད། དེ་ནས་ང་སྒེར་གྱི་ཉི་མ་ཁ་ཤས་ཅིག་དགོངས་པ་ཞུས་བྱས་ངལ་གསོ་དེ་ཞིག་བརྒྱབ་ན་མ་གཏོགས། ཡང་གཟུགས་པོ་འདི་ཞེ་པོ་ཞེ་པོ་ཅིག་ཉེས་པ་བཏང་བ་ཡིན་ན་ཁོ་ཟིང་པོ་ཆགས་བྱས་ཡང་གཞུག་མ་ཡང་གསོ་མ་ཐུབ་ཡ་དེ་འདྲ་ཆགས་ན་དཀའ་ངལ་ཆགས་ས་རེད་པ། དེ་ཡིན་སོང་ཙང་ཉི་མ་ཁ་ཤས་ཤིག་ངལ་གསོ་བརྒྱབ་རྡ་རམ་ས་ལ་ཕར་འདུག་བཞིན་འགྲོ་ངེས་ཡིན། འོ་དེ་འདྲ་ཡིན་དུས་ད་ད་རིང་རྣམ་པ་ཚོ་ལ་ཡང་ངས་དམིགས་བསལ་གསར་པ་དེ་འདྲ་ཞུ་ཡ་གང་ཡང་ཡོད་མ་རེད། ད་རྒྱུན་ལྡན་ནས་རྣམ་པ་ཚོ་ཐུགས་སྣང་གནང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་འོ་ད་གསན་བསྡད་ཡོད་རེད། ང་ཚོས་ག་རེ་ཞུ་གི་ཡོད་མེད་དེ་ག་དེ་གསན་བསྡད་ཡོད་རེད། དེ་ཡིན་དུས་ད་རང་ཞོགས་ཀས་སློབ་མ་ཚོ་ལ་བཀའ་མོལ་ཞུས་པའི་སྐབས་དེ་ངེད་ཀྱི་ད་མི་མང་དཀྱུས་མ་ནང་ལོགས་ནས་དངོས་གནས་བྱས་ན་ཕན་ཐོགས་པ་ཡི་བཟོ་འདྲ་ཞིག་དེ་ཚོ་ཕྲན་ཁ་དེ་ད་ལྟ་དེ་ང་ཚོ་མི་ཉག་བློ་བཟང་ལགས་ཀྱི་བི་ཌིའོ་ནང་བཅུག་བཞག་ཡོད་རེད། དེ་ཡིན་ཙང་འདི་ཚོ་ཚང་མ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་གནས་ཚུལ་ཆུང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 ་དེ་འདྲ་ང་ཚོ་བོད་ཀྱི་སྐོར་ལ་རེད་བ། མི་ལ་ཕར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་ག་འདྲས་རྒྱག་དགོས་ཀྱི་རེད། དེ་ཚོའི་བྱས་རྗེས་ཆུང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 ་ཡན་ཆད་ནས་མར་འགྲེལ་བཤད་རྒྱབ་བཞག་ཡོད། ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ནམ་རྒྱུན་དོ་སྣང་ཞེ་དྲག་བྱེད་ཀྱི་མེད། འདི་ཚོ་གསན་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་རོགས་ཚོ་མཉམ་དུ་བོད་ཀྱི་འགྲེལ་བཤད་རྒྱག་དགོས་བྱུང་ཏོག་ཙམ་རྒྱབ་ཡག་དགོས་རེད་པ། དེ་མ་གཏོགས་ཅིག་གིས་ཨ་ནི་སུ་ཡིན་ཟེར་ན་བོད་པ་ཡིན་ཟེར་ལབ། ཨ་ནི་བོད་པ་ཡིན་པའི་གི་ཨ་ནི་ཅིག་འབྲེལ་བའི་ཐོག་ནས་ཕར་ཕྱོགས་ནས་ཚུར་དྲི་བ་རེ་ཞིག་བཏང་ཡོང་ན་ཨ་ནི་བོད་ཀྱི་ས་ཁྱོན་ག་ཚོད་རེད་ཟེར་ཡ་བཟོ་འདྲ། བོད་ཀྱི་མི་འབོར་ག་ཚོད་རེད། བོད་ཀྱི་གནས་སྟངས་ག་འདྲས་རེད་ཟེར་འགྲེལ་བཤད་རྒྱབ་ཙང་ཨ་ཁ་བཙུགས་བཅུག་བསྡད་ན་ཕན་ཐོགས་ཡ་ཡོད་མ་རེད་པ། དེ་ཡིན་ཙང་མ་དེ་ཚོའི་གི་གནས་ཚུལ་ཞིབ་ཕྲ་དེ་ཚོ་ཆུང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 ་ཡིན་གནས་ཚུལ་ཆུང་ཆུང་དེ་ཚོ་གས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོའི་ཁོང་ཚོ་ལ་ཞུས་བཞག་ཡོད། ད་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒྲོམ་གཞི་དེ་ཚོ་ག་འདྲས་ཡོད་མེད། ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་དེ་ལས་ཁོང་ཚོས་ཅིག་ཞུས་བཞག་ཡོད། ཨ་ནི་ཁེ་ན་ཌ་དང་བོད་ཀྱི་བར་ལ་འབྲེལ་བ་དེ་ཚོ་ག་འདྲས་ཡིན་མེད་སྙིང་བསྡུས་ཅིག་ཞུས་བཞག་ཡོད། དེ་ཁེ་ན་ཌ་དང་བོད་ཀྱི་འབྲེལ་བ་གཏིང་ཟབ་པོ་དེ་འདྲའི་ལོ་རྒྱུས་དེ་འདྲའི་གང་ཡང་ཡོད་མ་རེད། ཕལ་ཆེར་ཁེ་ན་ཌ་གི་ཡུལ་མི་ཡིན་པ་བོད་ནང་དང་པོ་སླེབས་མཁན་དེ་ཨ་ཅེ་ཞིག་ཡོད་རེད། སུ་ཛི་གར་སོན་རའིན་ཧར་ཟེར་མཁན་ཅིག་དེ་ཉི་མ་ཊོ་རོན་ཊོ་ས་ཁུལ་ནས་རེད། ཁོ་རང་1895ལ་ཡང་བོད་ནང་ལོགས་ལ་ཕེབས། ཨ་ནི་ཁོ་རང་དང་ཁོ་རང་གི་བཟའ་ཟླ་པི་ཊར་རའིན་ཧར་ཟེར་མཁན་ཅིག་ཡོད་རེད། ཌ་ཆི་རེད། དེ་དུས་ཙམ་པ་ཁོ་ཚོ་རྒྱ་ནག་ནང་ལོགས་ལ་ཡང་ཡེ་ཤུ་ཆོས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། ཨ་ནི་ཡེ་ཤུ་ཆོས་སྤེལ་མཁན་ཚོ་གིས་ད་བོད་ནང་ལོགས་ལ་ཡང་བོད་ཟེར་ཡག་གི་ད་ས་ཁུལ་འདིའི་ནང་ལོགས་ལ་ཡེ་ཤུ་ཆོས་རྩ་བ་ཉིད་ནས་དར་མ་ཐུབ་ས་གནས་སྟངས་ཅིག་ལྟ་གི་ཡོད་རེད། ཨ་ནི་བོད་ལ་ཡང་ཡེ་ཤུ་ཆོས་སྤེལ་མཁན་ད་མངའ་རིས་ཁུལ་ནས་ཡོང་ཡ་ཐབས་ཤེས་བྱས་ཡོད་རེད། རྒྱ་གར་ལྷོ་ཕྱོགས་ངོས་ནས་རྒྱ་གར་བྱང་ཕྱོགས་ངོས་ནས་བོད་ལྷོ་ཕྱོགས་ངོས་ནས་ཡར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ཨ་ནི་ཁམས་ཀྱི་དར་མཚོ་དེ་ངོས་ནས་ཚུར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ད་ཐ་མ་ཐ་མ་དུ་བ་ལ་ཨ་ནི་ས་ཁུལ་གཞན་པ་ནས་ཡོང་ཐུབ་ཀྱི་མི་འདུག་བསམ་པ་ད་ཨ་མདོ་སྐུ་འབུམ་ནས་བྱས་ནས་མར་ཡོང་ཡ་དེ་འདྲའི་ཐབས་ཤེས་བྱས་བྱས་སུ་ཟན་རའིན་ཧར་དང་པི་ཊར་རའིན་ཧར་ཁོ་གཉིས་གཉིས་གཅིག་དང་ད་པི་ཊར་ཁོ་རང་དེ་སྔོན་ནས་བོད་ལ་སླེབས་ཚར་རྒྱུ་དེ་འདྲ་རེད། དེ་ཡིན་དུས་ཁོ་གཉིས་གཉིས་ད་ངས་འདི་གཞན་པ་ཚོ་ཤེས་ཀྱི་མེད། ད་ག་རེ་ཟེར་ན་ཁོ་ང་ཚོ་ད་ལྟ་ཁེ་ན་ཌ་དང་འབྲེལ་བའི་ཐོག་ནས་ཤེས་ཀྱི་ཡོད་དུས་ཨ་ནི་སུ་ཟི་གར་སོན་རའིན་ཧར་དང་པི་ཊར་རའིན་ཧར་1895ལ་ཡར་བོད་ལ་སླེབས། ཁོ་གཉིས་གཉིས་ཕྲུ་གུ་གཅིག་སྐྱེས། ཕྲུ་གུ་དེ་སྙིང་རྗེ། ད་ཁོ་ཚོ་བོད་ལ་དུས་སྐབས་འགྲོ་མཁན་མང་ཆེ་བ་ཅིག་དམིགས་ཡུལ་དེ་ལྷ་སར་འབྱོར་ཡ་དེ་རེད། ལྷ་སར་འགྲོ་ཡ་ཐབས་ཤེས་བྱེད་དུས་ཙམ་པ་ཨ་ནི་མཚོ་སྔོན་གྱི་ལྷོ་རྒྱུད་ནས་བྱས་བྱས་ཨ་ནི་འཛམ་ཐང་ནས་མར་འདམ་གཞུང་ནས་མར་བྱས་ནས་ཨ་ནི་གདང་ལ་ད་བརྒལ་བྱས་མར་འགྲོ་བའི་སྐབས་དེ་གདང་ལ་མཐོ་པོ་ཞེ་པོ་ཡོད་དུས་ཙམ་པ་ཕྲུ་གུ་ལོ་2ཕྱིན་པ་ཅིག་རེད། ད་ཕལ་ཆེར་ཁེ་ནེ་ཌི་ཡན་མི་སེར་རང་ཡིན་པ་ཁེ་ནེ་ཌི་ཡན་མི་ཡིན་པ་བོད་ཀྱི་ས་ཐོག་ལ་སྐྱེས་པ་དེ་དང་པོ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་འདྲ་ཞིག་ཡིན་པ་ཡིན་ན་ཕྲུ་གུ་ལོ་2རེད། ཕྲུ་གུ་ལོ་2དེ་གདང་ལ་སྒང་ལ་སླེབས་དུས་ཙམ་པ་ལ་ད་དབུགས་མ་བཏང་བ་ཡིན་ན་ག་རེ་ཆགས་པ་ཡིན་ན་ཕྲུ་གུ་དེ་གྲོངས་པ་རེད། དེ་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཁོ་རང་གི་བཟའ་ཟླ་དེ་མོ་རང་གི་མིག་མཐོང་ས་ལ་ཡ་ཨ་ནི་ད་ཆུ་ཁྱེར་ཟིན་ནའི་རེད། ད་མེ་མདའ་ཕོག་ཡིན་ནའི་ག་རེ་ཕོག་ཡིན་ནའི་འདུག་བྱས་བྱས་ག་ད་མོ་རང་མིག་མཐོང་ས་ལ་ཡ་ཆུ་ཕ་ག་ས་གོ་ནས་འདུག་བལྟས་དུས་ཙམ་པ་བས་བརླག་ཕྱིན་པ་རེད། ལྷག་ཕྱིན་ནས་མོ་རང་ཁེར་རྐྱང་ཅིག་ལྷག་ཁེར་རྐྱང་ཅིག་ཟླ་བ་གཉིས་ལྷག་ཅིག་ཨ་ནི་བོད་ཀྱི་ནང་ཆེན་གྱི་ས་ཁུལ་ནས་མར་ཕྱིན་ནས་སྐྱེ་རྒུ་མདོ་ནས་བྱས་ནས་སྡེ་དགེ་ནས་བྱས་ནས་འདུག་མར་ཕྱིན་ནས་དར་རྩེ་མདོ་བར་དུ་ཟླ་བ་གཉིས་ལྷག་ཅིག་བས། དར་རྩེ་མདོ་འབྱོར་བའི་སྐབས་དེ་བ་ལ་མོ་ཞིག་ཏུ་བས་སྐམ་པོ་སྐམ་རྐྱང་ཆགས་བྱས་མདོག་ཚང་མ་ཤོར་ཞིང་མེད་པ་ནང་བཞིན་ཆགས་ནས་འདུག་བྱས་རྗེས་སླེབས་ནས། ཨ་ནི་དེ་ནས་ཚུར་ཁེ་ན་ཌ་ཚུར་ཡོང་མོ་རང་དེབ་ཅིག་བྲིས་ཡོད་རེད། With the Tibetans in Tents and Temples ཟེར་ཅིག་དེ་ཚོ་དེབ་དེ་ཚོ་ང་ཚོ་གཟིགས་ཀྱི་ཡིན་ན་ཡག་པོ་ཡོད་རེད། དེའི་ནང་ལོགས་སྐབས་དེ་དུས་ཀྱི་ད་ཡེ་ཤུ་ཆོས་སྤེལ་གྱི་དམིགས་ཡུལ་དེ་ཁོ་རང་རང་གཅིག་རེད་དེ། ཡིན་ནའི་སྐབས་དེ་དུས་ཀྱི་བོད་ནང་ལོགས་ཀྱི་གནས་སྟངས་མ་འདྲ་མང་པོ་ཅིག་ག་མོ་རང་གིས་མཐོང་བ་དང་མྱོང་བ་དང་འདི་གའི་ཚང་མ་ལོག་མར་བྲིས་ཡོད་རེད། མོའི་གི་ཕྱག་དེབ་འདི་སྐད་གྲགས་ཆེན་པོ་ཆགས། ཨ་མི་རི་ཀའི་གི་ཡེ་ཤུ་ཆོས་སྤེལ་མཁན་ནང་ལོགས་ལ་ཡང་ཨ་ནི་སྐད་གྲགས་ཆེན་པོ་ཆགས་བྱས། གཞུག་མ་ཡང་བསྐྱར་1902་ལ་མོ་རང་ཡང་བསྐྱར་ཕར་དར་རྩེ་མདོར་ཕྱིན་བྱས། ཨ་ནི་བོད་དང་རྒྱ་ནག་གི་ས་མཚམས་དེ་ལ་ཡང་ཨ་ནི་ཅིག་སྨན་པ་ཡིན་པའི་སོང་ཙང་ཨ་ནི་ཡེ་ཤུ་ད་ཆོས་སྤེལ་མཁན་གཞན་པ་དང་མཉམ་དུ་ལས་ཀ་བྱས་བྱས་འདུག་སྟེ། མོ་རང་མཉམ་དུ་ད་ལྟ་ཨིན་ཌི་ཡ་ན་ནས་ཡིན་པའི་ཌོག་ཊར་སིཌ་ནི་ཤེལ་ཊོན་ཟེར་མཁན་ཁོང་རྣམ་པ་ཚོ་མཉམ་དུ་ཕྱིན། ཨ་ནི་ཕ་ནས་ད་1908་ཟེར་ནས་ཨ་ནི་ཌོག་ཊར་ཤེལ་ཊོན་ཁོང་ཚོ་གྲས་ཀ་དེ་ཕལ་ཆེར་ད་ཉི་མ་ལགས་ཁོང་ཚོའི་ལུང་པ་རེད། འབའ་ནང་ལོགས་ལ་ཨ་ནི་ཡེ་ཤུ་གི་ཆོས་སྤེལ་ཡག་གི་ཆེད་དུ་ཨ་ནི་མར་ཕྱིན། 1908་ནས་བྱས་ནས་ཌོག་ཊར་ཤེལ་ཊོན་ནས་བྱས་ནས་མི་ཚང་མང་པོ་ཅིག་1932་བར་དུ་འབའ་ནང་ལོགས་ལ་ཡང་ཁོང་ཚོས་ཀྱི་ཡེ་ཤུ་གི་ཆོས་སྤེལ་ཡག་ཐབས་ཤེས་བྱས་པ་རེད། ད་ཡིན་ནའི་བོད་པ་ནང་པ་ནས་ཡེ་ཤུ་བསྒྱུར་ཐུབ་ཡག་དེ་དཔེ་མི་སྲིད་ཁག་པོ་རེད་བ། ལོ་བསྡོམས་ན་འདི་ག་ཞིག་བསྡད་པ་རེད་དེ། བོད་པ་འདི་འདྲས་ཅིག་ཡེ་ཤུ་ལ་བསྒྱུར་ཐུབ་ཡོད་ཟེར་ཡག་དེ་ཁག་པོ་རེད། ཡིན་ནའི་འབྲེལ་བ་འདྲ་བོ་དེ་འདུག་བཞིན་སུ་ཟན་རའིན་ཧར་གྱི་བརྒྱུད་ནས་འདུག་བྱུང་བ་དང་། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ཨ་ནི་ཕ་གིའི་ད་རྒྱལ་བ་རིན་པོ་ཆེ་དེ་དུས་ད་ཕྱི་རྒྱལ་ལ་ཡ་ཞེ་དྲག་ཆིབས་གནང་ཐུབ་ཡོད་མ་རེད། ད་63་དུ་བ་ལ་ཡིན་ན་ད་ཨེ་ཤི་ཡ་རྒྱལ་ཁབ་ཁ་ཤས་ཅིག་ལ་ཡ་ཆིབས་གནང་། 73་ཙམ་དུ་བ་ནས་ནི་ཡོ་རོབ་ལ་ཆིབས་གནང་། 79་ཙམ་ནས་ཕྱིན་ནས་ནི་ཨ་མི་རི་ཀ་ལ་ཡ་ཆིབས་གནང་ཡ་འདུག་ཕྱིན་ནས་འགོ་ཚུགས་པ་རེད། འདུག་ཕྱིན་ནས་ཆིབས་གནང་ཡ་གི་གནས་སྟངས་འདྲ་བོ་འདུག་བྱུང་ཡོད་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་ད་ཕ་གིའི་གི་ཁེ་ན་ཌའི་གི་གཞུང་ཚབ་ད་ཁོ་རང་གི་མཚན་དེ་ངས་ཆ་ཚང་དྲན་གྱི་མི་འདུག་རི་ཆར་སན་ཅིག་ཡིན་པ་ཡིན། ད་ག་རེ་མིང་ཆ་ཚང་ཡང་དྲན་གྱི་མི་འདུག་ཁོ་རང་2010་ལ་ཡང་ང་ཚོ་ཊོ་རོན་ཊོ་ལ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་བཅར་བའི་སྐབས་ལ་ཁོ་རང་མ་གིའི་མདུན་དེ་བཞུགས་འདུག་བ། རྒྱའུ་རྒྱའུ་བྱས་བྱས་སྐུ་མདུན་གྱིས་མར་ལམ་སང་གཟིགས་བྱས། ཁྱེད་རང་སྔོན་མ་ཨ་མི་རི་ཀའི་གཞུང་ཚབ་ཀྱི་མི་དེ་མ་རེད་པས་ཟེར་ནས། དེ་ཚོས་གསུངས་ནས་ཁོ་རང་གི་སྐུ་ཟླ་དེ་བོད་བརྒྱུད་ནང་བསྟན་ལས་འགན་ཅིག་བྱས་འདུག་བྱས་ནས་ཡར་མར་ཨ་ནི་ཨ་མི་རི་ཀའི་ག་ས་ཁེ་ན་ཌའི་གཞུང་ད་དེ་དུས་ཁྲིམས་དང་དེ་འདྲའི་འགྲོ་སྟངས་ཀྱི་ཐོག་ནས་འོ་འགན་འདྲ་བོ་མང་པོ་ཞིག་འཕྲད་པ་དེ་མཐའ་མ་ཐབས་ཤེས་ཤིག་བྱས་བྱས་ཨ་ནི་བོད་པ་228་ཅིག་དེ་ཁེ་ན་ཌ་ནང་ལོགས་ལ་སྤོ་ཡ། 1977་ནས་བྱས་དེའི་སྔོན་ལ་ཕལ་ཆེར་བོད་པ་ཕེབས་པ་གཉིས་ཤིག་མ་གཏོགས་བྱུང་མི་འདུག་ཁོང་རྣམ་པ་ཚོའི་ནང་མི་གིས་ད་ལྟ་ཁོ་རང་ཚོའི་གི་སྲས་གཅིག་རེད། ག་ཚོད་རེད། བུ་གཅིག་རེད། Canada CBC, Canada Broadcasting Corporation དེའི་ནང་ག་རེ། དེའི་ནང་ད་ག་འདྲ་རེད། དེའི་ནང་ལ་ཡང་ཕྱག་ལས་གནང་ནས་དེའི་ཁོང་ཚོའི་ལོ་རྒྱུས་ཅིག་སྙིང་བསྡུས་ཅིག་བྲིས་ཡོད་པ་དང་དེ་ཚོ་འདུག་ཅང་གཞོན་པ་ཚོ་ཐུགས་སྣང་གནང་གི་ཡིན་ན། དེ་བྱས་ནས་ཨ་ནི་ག་འདྲ་བོད་པ་དང་པོ་དེ་ཚོ་དེ་ནས་ཕྱིན་ནས་འགོ་ཚུགས་པ་རེད། དེའི་ས་ཁུལ་ཆ་བཞག་གི་ཡིན་ནའི་ཀལ་ག་རི་གི་ད་བྱང་ངོས་དེ་བ་དེ་གཡས་གཡོན་དེ་བ་ལ་ཡང་ད་ལྟ་ཁོང་ཚོ་ཁ་ཤས་ཡོད་རེད། ཕ་གིའི་ཝེན་ཁུ་ཝར་BC་ལ་ཡང་པཱ་ལགས་སྐལ་བཟང་ཟེར་མཁན་ཅིག་ཡོད། ཁ་སང་ང་ཚོ་རྗེས་སུ་ཁོང་ཚོའི་དེའི་གཡས་གཡོན་དེ་བ་ལས་ཀ་བྱས་བྱས་ད་བ་ཕྱུགས་འཚོ་ཡ་རེད། ཨ་ལུ་བཏབ་ཡ་རེད། དེ་འདྲའི་ལས་ཀ་མང་པོ་ཅིག་བྱས། ཨ་ནི་ཁོང་ཚོ་དེ་དེ་འདྲ་ཕེབས་མཁན་སུ་སུ་ཡོད། སྔོན་མ་ཕེབས་མཁན་ཚོ་མི་ཚང་ད་ལྟ་ཡོད་པས། མི་ཚང་ག་ཚོད་ངོ་གཅིག་བྱས་གཉིས་བྱས། ཡིན། ད་ཁོ་ཚོ་མི་ཚང་ལོ་གཉིས་གསུམ་བཞི། ད་མི་ཚང་བཞི་ལྔ་ཞིག་ལྷག་ཡོད་ཟེར་བ། ད་ལྟ་ཁ་སང་སྔོན་མ་ང་ཚོ་བཀའ་མོལ་བྱུང་བ། ད་ལྟ་ངས་བཅར་འདྲི་ཞུ་བའི་ཁྱེད་རང་ཚོ་ག་འདྲས་སེ་ཕེབས་པ་དེ་ཚང་མ་ལོ་བཅར་འདྲི་ཞུས་རྗེས་ད་ལྟ་ངས་སྒྲ་འཇུག་བཅུག་ནས་བཞག་བཞག་ཡོད། ད་ངས་ཅིག་ལོ་རྒྱུས་ཅིག་བྲིས་དགོས་བསམ་རེད་དེ་ད་ལྟ་དུས་ཚོད་བྱུང་མ་སོང་། འོ་འདུག་བྱས་བྱས། གནས་སྟངས་འདི་འདྲའི་འདྲ་བོ་ཞིག་རེད། ད་ལྟ་ཡིན་པ་ཡིན་ནའི་ཁོང་ཚོ་ཁག་ཅིག་ཨ་ནི་ཨོན་ཊ་རི་ཡོ་ནང་ལ་ཡོད་རྒྱུ་ཚོ་ལིན་སི་དང་བེ་ལ་ཝིལ་དུ་བ་ལ་ཡོད་རེད། ཨ་ནི་ཁག་ཅིག་དེ་བ་ནས་ཡོད་དེ་བ་ཚོ་BC་ལ་ཕེབས་བཞག་པ་དང་ད་ད་ལྟ་དེ་མུ་མཐུད་ནས་བཞུགས་བཞུགས་མཁན་ཁོང་ཚོ་མི་ཚང་ཁ་ཤས་ཤིག་མ་ཡོད་མ་རེད། འོ་འདུག་བྱས་ནས་བོད་པ་ཐོག་མ་སླེབས་ཡ་གྲུབ་དེ་འདུག་བྱས་འགོ་ཚུགས་རེད། ད་ཁེ་ན་ཌ་ལ་ད་མི་མང་རུ་ཞེ་པོ་འགྲོ་ཡ་དེ་གས་དེ་ད་པ་ར་པ་ར་དེ་བ་ད་ལྟ་ཁོ་ཚོ་ཁག་ཅིག་ད་ནང་མི་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་ཕེབས་བཞག་པ་དེ་གྲངས་ཀ་ཉུང་ཉུང་འགྲོ་གི་རེད། ད་གིན་ཉི་མ་ལགས་ང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཉི་མ་ལགས་ཁོ་རང་སྔོན་མ་ཕ་གིའི་ཨ་རིའི་དོན་གཅོད་ནང་ལ་ཡང་1986་87་དུ་བ་ཕྱག་ལས་དེ་དང་བླངས་ཐོག་ལ་ཕྱག་ལས་གནང་། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་ 1973ནས་བྱས་ནས་87བར་དུ་དོན་གཅོད་གནང་བ་རེད། དེའི་སྐབས་དེ་དེའི་གི་མཇུག་འགྲོ་བ་ཅིག་ལ་ཡ་གྲངས་ཀ་བརྩི་བའི་སྐབས་ལ་ཕལ་ཆེར་ཨ་མི་རི་ཀ་ལ་ཡ་མི་200ལྷག་ཞིག་དང་250ཡས་མས་ཤིག་དང་ཁེ་ན་ཌ་ལ་300ཡས་མས་ཤིག་བྱས་ད་གང་ལྟར་600མན་ཞིག་མ་གཏོགས་ཅིག་གི་1987ལོ་ལ་87ལོ་ལ་ཡ་བྱང་ཨ་མི་རི་ཀ་ཁྱོན་ཡོངས་ལ་ཡ་མིའི་གྲངས་ཀ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ངས་ཨ་མི་རི་ཀ་དང་བོད་ཀྱི་ལོ་རྒྱུས་འདི་བཤད་ཀྱི་མེད། ད་དེ་ཡང་རིང་པོ་ཞེ་པོ་ཅིག་རེད། དེ་ཕར་ཡང་ང་1889ལ་འགྲོ་དགོས། འོ་འདུག་བྱས་ཚང་མ་འདི་མ་བ་བྱས། ད་དེ་རིང་ཁེ་ན་ཌ་དང་ང་ཚོ་བོད་པའི་གི་འབྲེལ་བའི་ཐོག་ནས་འདུག་བྱས་བྱས་པ་ཡིན་ན། ད་ཕྱིས་སུ་ད་1999རང་ནང་ལོགས་ལ་ཨ་ནི་བལ་ཡུལ་ནས་ཅིག་ང་ཚོ་བོད་པ་ལ་ཤ་ཚ་ཡོད་མཁན་ཅིག་གཞུང་ཚབ་མི་ཅིག་གིས་ད་བི་ཛ་མང་པོ་ཅིག་སྤྲད་བྱས། ཨ་ནི་བལ་ཡུལ་ཕེབས་མཁན་ཚོ་ཨ་མི་རི་ཀ་ཚུར་ཕེབས། ཕེབས་ནས་ཡང་ཨ་ནི་ཁེ་ན་ཌ་ལ་ཡར་འཛུལ་བ་དང་། ཨ་ནི་རིམ་པས་རིམ་པས་མི་དེ་ཏོག་ཏོག་ཏོག་མང་ཞིག་ཨ་ནི་དེ་ནས་ད་ད་ལྟ་ཁེ་ན་ཌ་མི་1000གི་འདིའི་སྐོར་འདྲ་བོ་ཕྱིན་པ་ཡིན་ན། ཕལ་ཆེར་2007དུ་བར་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་བོད་པ་ཁག་ཅིག་དེ་ནས་ཚུར་ཡོང་ཐུབ་ན་ཡག་པོ་འདུག་ཟེར་སྐུ་མདུན་གྱི་དགོངས་ཚུལ་ཅིག་བཏོན་གནང་ཤག་དེ་བཏོན་གནང་ད་འདིའི་བར་གྱི་བརྒྱུད་རིམ་མང་པོ་ཅིག་ཡོད། ད་དེ་ཚོ་ང་འགྲོ་མ་དགོས་བྱས། ཡིན་ནའི་དེ། སུ་རེད། ང་2010ལ་ཡ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ང་ཚོ་བཀའ་འབྲེལ་གྱི་ཐོག་ནས་ཨ་ནི་འདི་ནས་ཚུར་ཤོག་ཟེར་ནས་བཀའ་གནང་ནས་ཨ་རི་ལ་བཅར་བ་རེད། ཨ་ནི་ཊོ་རོན་ཊོ་ལ་བཅར་བ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་ཊོ་རོན་ཊོ་གི་སྤྱི་ཁང་ཞིག་འདུག་པ། འོ་དེ་རྒྱལ་བ་རིན་པོ་ཆེ་དབུ་འབྱེད་གནང་བ་རེད། ད་གང་ཐོག་མཛད་ཡོད་མ་རེད། སྐུ་མཛོད་ཐོག་མཛོད་ཡས་དེ་གུར་རུ་སྤུ་བྱས་འདུག་བྱས་ནས་བཞག་ནས། དེ་དུས་མ་གིའི་ཌའུན་ཊའུན་ལ་ཡ་རོ་ཇར་སེན་ཊར་ད་ཕལ་ཆེར་མི་18000ཙམ་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གནང་ཡ་ཅིག་མ་གནང་གོང་ལ་ཨ་ནི་ཕ་གིའི་སྡིངས་ཆའི་རྒྱབ་ལ་གྷི་རིན་རུམ་ནང་ཕེབས་སྒུག་གནང་ས་དེ་ཨ་ནི་ཁོང་ཚོ་མི་ནི་སི་ཊར་ཇེ་སན་ཀེ་ནི་བཅར་སོང་། ཨ་ནི་ང་ཚོ་སེ་ནེ་ཊར་ཌི་ནི་ནོ་བཅར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ང་ཡང་ཕ་གིར་བཅར་བསྡད་ཡོད་རེད། དེ་དུས་ཙམ་པ་ཨ་ནི་ཁོང་རྣམ་པ་ཚོས་ཞུས་སོང་། ད་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་ལོ་ཁ་ཤས་ཅིག་ཕྱིན་སོང་། ད་ལྟ་བར་དུ་ང་ཚོས་ལག་བསྟར་ཐུབ་མ་སོང་། དགོངས་སེལ་ཞུ་ཡ་ཡིན། ད་སང་ཉིན་ང་ཚོ་ཁེ་ན་ཌ་གི་བཀའ་ཤག་ལ་ཡ་གོ་བསྡུར་བྱེད་ཡ་ཡིན། ཨ་ནི་སྐབས་དེ་དུས་ཀྱི་སྲིད་བློན་དེ་སྲིད་བློན་སི་ཊི་ཕན་ཧར་པར་རེད། འདུག་བྱས་བྱས་ཨ་ནི་ང་ཚོ་ཐག་གཅོད་ཡ་ཡིན་ཟེར་ནས་འདུག་ཟེར་སྙན་སེང་ཞུས་སོང་། སྙན་སེང་ཞུས་བྱས་ཨ་ནི་སྔོན་མ་ནས་དགོངས་ཚུལ་དེ་ད་ཨ་རུ་ན་ཅལ་ཁུལ་ལ་ཡ་ཨ་ནི་མི་ཚོ་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་མེའོ་གཞིས་ཆགས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ས་འོག་མི་ཚོ་རྙོག་དྲ་མང་པོ་བཤད་ཀྱི་ཡོད་རེད་པ། དེ་འདྲའི་གི་ད་མི་མང་གི་བདེ་འཇགས་དང་དེ་འདྲའི་ལས་དཀའ་ངལ་ཡོད་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཨ་རུ་ན་ཅལ་ནས་མི་1000ཐོན་ཡག་གི་ལས་གཞི་འདྲ་བོ་འདུག་བྱས། ཨ་ནི་དེ་ནས་གཞི་ནས་ད་ང་ཚོ་Project Tibet Society ཟེར་ཡ་ཚོ་ཉི་མ་ལགས་ཁོ་རང་ཨིན་ཇི་ནི་ཡར་རེད། ཁོ་རང་ལས་ཀ་དང་གླ་ཆ་དེ་ཚོ་ཡག་ཐག་ཆོད་ཡོད་རེད། དེ་གས་ཚང་མ་བཞག་ནས་ཨ་ནི་དེའི་ལག་བསྟར་བྱེད་ཡག་གི་ཆེད་དུ་ཨ་ནི་ལས་གཞི་འདི་འགན་འཁྱེར་བྱས། ཨ་ནི་དེ་སྐབས་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་དང་དེ་ཚོ་མང་པོ་ཞིག་འབྲེལ་བ་ཡོད། ད་དེ་ཚོ་སྒྲུང་མང་པོ་ཡོད་རེད། ང་དེ་ཚོ་འགྲོ་མ་དགོས་བྱས། དེ་བཞིན་ད་རྐང་འགན་འདྲ་བོ་དེ་ཨ་ནི་ཉི་མ་ལགས་ཁོ་ཚོས་འཁྱེར་བྱས་ཨ་ནི་ཕར་འབྲེལ་བ་ཞུ་ཡ་རེད། ད་དེའི་སྒྲོམ་གཞི་བཟོ་ཡ་རེད། དེ་ནས་མང་པོ་བྱས་བྱས་དེ་ཚོ་ལས་སླ་པོ་ཡོད་མ་རེད། ད་ཁྱེད་རང་ཚོ་1000དེ་ཚུར་སླེབས་དུས་ཚང་མ་མི་ཚང་མ་ལོག་ལས་ཀ་འཚོལ་དགོས་ཀྱི་ཡོད་རེད། མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ད་ང་གཞུག་མ་ཁྱེད་རང་ཚོ་དུས་ཚོད་ཡག་པོ་བྱུང་སོང་ན་ཉི་མ་ལགས་ཅིག་གསུང་རོགས་བྱེད་གསུང་བ་ཡིན་ན་ཞིབ་ཚགས་པོ་ཚོ་ཁྱེད་རང་ཚོ་ཤེས་ཀྱི་རེད། ཡིན་དུས་འདུག་བྱས་བྱས་ད་མི་ད་1000ཆ་ཚང་སླེབས་ཐུབ་མེད་ན་968རེད་ག་ཚོད་རེད་ཅིག་འདུག་བྱས་ནས་སླེབས་ཐུབ་པ་བྱུང་ཡོད་རེད། འོ་འདུག་བྱས་ད་ད་ལྟ་དེའི་ས་གནས་ཆ་བཞག་གི་ཡིན་ན་ཨ་ནི་ཨ་རུ་ན་ཅལ་གྱི་ཏི་ཛུ་དང་ཀྲུ་ཀྲིང་ཁུལ་གྱི་མང་བ་དེ་ཕེབས་བསྡད་ཤག་བི་རི་ཊིཤ་ཀོ་ལོམ་བི་ཡ་ཡིན་ན་བསྟན་འཛིན་སྒང་དང་འབུམ་སྡེ་ལ་དེ་བ་ནས་མང་བ་འདུག་ཕལ་ཆེར་ཊོ་རོན་ཊོ་དང་དེ་བ་ད་ཕལ་ཆེར་མེའོ་དེ་བ་ནས་མང་བ་བྱས། ཨ་ནི་ཨོ་ཊ་ཝ་ལ་ཁོང་ཚོ་ཁག་ཅིག་ཕེབས་བསྡད་ཡོད་རེད། ད་ཨོ་ཊ་ཝ་དེ་མང་པོ་ཞེ་དྲག་ལྷག་མི་འདུག་རྩ་བའི་ཁེ་ན་ཌ་གི་རྒྱལ་ས་རེད་དེ། ཡིན་ཕ་གིའི་ལས་ཀ་དང་དེ་ཚོ་ཏོག་ཙམ་ཁག་ཆེ་ཤུགས་རྒྱབ་ཤོག་ཡོང་ཡང་ཡོང་གི་རེད། ད་དཔེར་ན་ལོ་མཇུག་མའི་གི་སྔོན་རྩིས་འཆར་འབུལ་དེ་ང་ཚོས་ཕུལ་བ་ནང་བཞིན་ཕྱིན་ཕྱིན་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ཌོ་ལར་ས་ཡ་40ཞིག་ང་ཚོ་འགྲོ་སོང་བཏང་གི་ཡོད་རེད། ས་ཡ་40ནང་ལོགས་ནས་ས་ཡ་10ལྷག་ཞིག་ཨ་ནི་ལས་བྱེད་ཀྱི་གསོལ་ཕོགས་དང་ལས་ཁུངས་ཟིན་ཡ་དང་དེ་ཚོ་དང་འགྲོ་གི་ཡོད་རེད། རྒྱ་སྒོར་མོ་འབུམ་8000ལྷག་ཞིག་འདུག་ཕྱིན་འགྲོ་གི་ཡོད་རེད། དེའི་ལྷག་མ་དེ་གའི་དེ་ས་ཡ་30ཞིག་ད་སྤྱི་ཚོགས་ནང་བཏང་གི་ཡོད་རེད། ད་ཁ་ཤས་ཁ་རྒྱག་པ་བཤད་བྱས། སྤྱི་ཚོགས་འགན་ཞེ་དྲག་འཁྱེར་དགོས་ཀྱི་མེད་དུས་ཙམ་པ་ལ། ཨ་ནི་ད་ལྟ་འདིའི་ནང་ལོགས་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་འདི་ཚོ་གི་ཤེས་ཡོན་འགྲོ་སོང་ཚོ་ང་ཚོ་འདི་ནང་ཚུད་ཀྱི་ཡོད་མ་རེད། ད་དེ་ཚོ་བསྡོམས་པ་ཡིན་ན་ད་དུང་དེ་ལས་མང་ང་ཆགས་ཀྱི་རེད་བ། དུ་གཞན་ཁ་ཤས་ཀྱིས་ད་རེད་ཨ་མི་རི་ཀའི་ཌོ་ལར་ས་ཡ་མང་པོ་ཞིག་ལབ་ཀྱི་འདུག་ང་ཚོའི་ལག་པ་ལ་རག་ཡ་མི་འདུག་ཟེར། ད་རག་མ་དགོས་ཡ་ཡིན་ན་ག་རེ་བྱས་ནས་ལེན་དགོས་རེད་ནི། རེད་བ། ཁ་ཤས་ཀྱིས་ཡ་སྙིང་རྗེ་པོ་དེ་ནས་ལབ་ཡ་ཡོད་རེད་ད་ནི། མིའི་སྒྲིག་འཛུགས་ནས་ཞུ་ཡས་དེ་བྱིན་རླབས་ཀྱི་ཚུལ་དུ་ཞུ་གི་ཡོད་ས་རེད། བྱིན་རླབས་རང་ཡོང་བ་དེ་ཚོ་དཀོར་ཆགས་ཡ་ཡོད་མ་རེད་པ། དཀོར་ཆགས་ཡོད་པ། བྱས་ཙང་ངས་ལབ་ཀྱི་ཡོད། སྔོན་མ་ང་ཚོ་འདི་བ་སྦེལ་ཀོབ། ང་སྦེལ་ཀོབ་གཞིས་ཆགས་རེད། དེ་འཁྲིས་དེ་བ་དགོན་པའི་འཁྲིས་དེ་བ་ལ་ཁྱི་མང་པོ་ཡོད་རེད། དགོན་པའི་ཁ་ལག་ལྷག་མ་ཚོ་སྤྲད་ཀྱི་རེད། བར་སྐབས་ཅིག་ཁོ་ཚང་མ་སྔོ་རྒྱག་ལྷག་རེད། ད་ང་ཚོ་བོད་པའི་གི་མ་ཎི་བགྲང་ཤེས་བྱེད་དུས་ཙམ་པ་ལ་སྔོ་མ་རྒྱབ་ཟེར་རེད་ལབ་ཡོད་ད། བསྔོ་སྨོན་ལམ་འདྲ་ཞིག་དེ་ཡས་ཚད་ལྡན་བྱེད་ཀྱི་ཡོད་མེད་གང་ཤེས་ད། དེ་མ་ཚོས་སྔོ་རྒྱག་ནས་ལྷག་ཡ་ཉེན་ཁ་ཡོད་ད། མི་གི་ཅིག་རྐྱང་རྐྱང་ཟས་བྱས་བསྡད་བསྡད་པ་རེད། དུ་ཕྱིན་ཚུལ་ཚང་མ་ནི་ཡང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དེ་ཚང་མ་མིའི་སྤྲད་བཞག་པ་དེ་གས་དེ་ཚོགས་འདུ་ཕྱིན་པ་ཡིན་ནའི་ཟབ་སྦྱོང་ཕྱིན་པ་ཡིན་ནའི་ངས་ཕྲུ་གུ་ཚོར་ལབ་གི་ཡོད། དེ་མིས་ང་ཚོ་དངུལ་སྤྲད་བྱས་ད་རེས་ང་ཚོ་དེ་འཛོམས་གི་ཡོད་ད། ཁྱེད་རང་ཚོ་ཟབ་སྦྱོང་དེ་སློབ་སྦྱོང་བྱེད་དགོས་ཡ་དེ་ཚད་ལྡན་བྱས་ནས་བྱས་པ་ཡིན་ན་ཁོ་ཏག་ཏག་འཇུག་གི་རེད། དེ་མེད་པ་ཡིན་ན་དཀོར་ཆགས་རེད་ད་ཟེར་ནས། དེ་ནང་བཞིན་བྱས་ནས་ལས་གཞི་ག་འདྲ་ཕྱིན་པ་ཡིན་ནའི་ང་ཚོ་དངུལ་དེ་བེད་སྤྱོད་ཚད་ལྡན་ཞིག་ད་ཡིན་ནའི་སྟབས་ཡག་ག་ཅིག་ལ་ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ཡོད་མ་རེད་ད། ཁོང་རྩིས་ཞིབ་ནང་ལ་མང་པོ་ཞུ་བ་རེད། རྩིས་ཞིབ་ཀྱིས་རྩིས་ཞིབ་དམ་པོ་བྱེད་ཀྱི་ཡོད་རེད། ང་ཚོ་མི་ཡིན་ད་རྩིས་ཞིབ་དམ་པོ་ག་ཚོད་བྱས་པ་ཡིན་ནའི་དངུལ་སྔོན་ལ་ཟ་ཚར་བ་རེད། ཟ་ཚར་བ་རེད། ད་དེ་འདྲའི་རེ་ཟུང་རེ་ཟུང་དེ་འདྲ་བྱུང་ཡོད་རེད། སྦེལ་ཀོབ་དེ་བ་ལས་པེ་ཊྲོལ་པམ་ནས་15000་ཁྱེར་འགྲོ་རྒྱུ་འདྲ་བོ་དེ་འདྲ་དང་ཇོ་ལ་ཁྱེར་གྱི་དངུལ་འཁྱེར་རྒྱུ་འདྲ་བོ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་ད་རེ་ཟུང་རེ་ཟུང་མ་གཏོགས་ཅིག་ཞེ་པོ་བོད་པའི་སྤྱི་ཚོགས་ནང་ཐ་ན་ང་ཚོ་ལྐོག་ཟ་རུལ་སུངས་དཔེ་མི་སྲིད་ཉུང་ཉུང་རེད། མེད་པ་ལྟ་བུ་འདྲ་ཞིག་བརྩིས་ནས་འགྲིག་གི་རེད། དེ་ཚོ་ང་ཚོར་ཡང་སྤོབས་པ་བྱེད་ཆོག་ཡ་ཅིག་འཛམ་གླིང་གཞན་པ་ལ་འགྲེལ་བཤད་རྒྱག་དགོས་ནས་སྦྱིན་བདག་ཚོ་ལ་ཡིན་ནའི་འགྲེལ་བཤད་རྒྱག་ཆོག་ཡིན་ནའི་ལྐོག་ཟ་གཅིག་པོ་ཕན་མ་རེད། ལྐོག་ཟ་བཀག་པའི་གཅིག་པོ་ཕན་མ་རེད། དངུལ་གང་ཡོད་པ་དེ་ཚད་དང་ལྡན་པ་ཅིག་བེད་སྤྱོད་བཏང་དགོས་པ་རེད། ཉེ་དུས་མ་ཡིན་པ་ཆུད་ཟོས་མ་འགྲོ་ཡ། ཨ་ནི་ལས་གཞི་ཕྱིན་པ་ཡིན་ནའི་དང་པོ་ལས་གཞི་ཐུབ་ས་རེད་ཐུབ་ས་མ་རེད། རྒྱུན་གནས་ཡོང་ས་རེད་ཡོང་ས་མ་རེད། ཚང་མ་བལྟས་ནས་མ་གཏོགས་ཅིག་གིས་ད་དེང་སང་ངས་ཅེག་ལིས་བཟོས་ལབ་ཀྱི་ཡོད་པ། ལས་གཞི་ཆེན་པོ་དེ་འདྲ་ཡིན་ན་ཅེག་ལིས་བཟོས་ཚང་མ་འགྲིག་རྟགས་རྒྱབ་མ་ཚར་བར་དུ་གོམ་པ་རྒྱག་གི་མེད་ད་ཟེར་ལབ་ཀྱི་ཡོད། དེ་མ་གཏོགས་ཅིག་གིས་དེ་སྔོན་མ་དེ་བར་ལས་གཞི་སྤེལ་བྱས་འབུམ་མང་པོ་བླུགས་བྱས་ད་ད་ལྟ་ཁྱོན་ནས་དོན་དག་མ་འགྲུབ་པ་དེ་འདྲ་མང་པོ་འདུག་བསམ་ན། དེ་ཚོ་ཕྲན་ཁ་དེ་ང་ཚོ་ཡང་བསྐྱར་བྱེད་ཡག་འདོད་པ་མེད། གང་ཡོད་པ་དེ་ཚད་ལྡན་ཞིག་བེད་སྤྱོད་བཏང་ཐུབ་ན། འོ་ད་འདི་འདྲ་ཞིག་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར། ད་འཛིན་སྐྱོང་གི་ཐོག་ནས་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ་རེད། ག་ས་གྲངས་ཐོ། སྒྲོམ་གཞི། ལམ་ལུགས། ལས་གཞི་ག་རེ་བྱེད་དགོས་ཀྱི་ཡོད་མེད། སྔོན་ལ་ག་རེ་བྱེད་དགོས། རྗེས་ལ་ག་རེ་བྱེད་དགོས་ཡོད་མེད་དེ་ངའི་དུས་ཚོད་ལ་ངས་མི་མང་ལ་ཁས་བླངས་བཞག་པ་དེ་འདྲ་ཡོད་རེད། ང་ཚོའི་བཀའ་ཤག་གི་བསམ་བློ་བཏང་བྱས་ཕུགས་རྒྱང་གི་དེ་ཡོང་གི་རེད། ད་ལྟ་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ང་ཚོའི་མ་འོངས་ཀྱི་ཕུགས་སྣང་ཞིག་ཡིག་ཆ་ཞིག་བཏོན་ཡོང་གི་ཡོད། ཝི་ཞན་པེ་པར་ཅིག་བཏོན་ཡོང་གི་ཡོད། དེའི་ནང་ལོགས་ལ་གསལ་པོ་ཆགས་ཡོང་གི་རེད། ལྷན་ཁང་ཚང་མས་ཀྱི་ལས་ཀ་བྱས་པ་དེ་ཕུགས་སྣང་གི་འཆར་གཞི་རྒྱ་ཆེ་བ་དེ་གཞི་བཞག་ནས་ཨ་ནི་དེའི་ནང་ལོགས་ནས་ག་འདྲས་ཚུད་ཀྱི་འདུག་དེ་ལྟ་བྱས་འགྲོ་དགོས་ཀྱི་ཡོད་རེད། ལྷན་ཁང་སོ་སོ་སོ་ལས་གཞི་གང་འདྲ་ཡག་བཟོ་མཁན་འདི་བྱེད་ཡ་དང་། ཨ་ནི་རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ནང་ལོགས་ད་གལ་ཆེ་ཤོས་དེ་ཝི་ཊེག་ཟེར་ཡ་དེ་ང་ཚོ་བཀའ་ཤག་འདིའི་Voluntary Tibet Advocacy Group ཟེར་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ལབ་ནས། དེའི་ནང་ལོགས་ནས་ཡིན་གཅིག་མིན་གཅིག་སློབ་གྲྭ་ཕྲུ་གུ་འཛུལ་དགོས་ཡ་གཅིག་པོ་ཁྱབ་པ་མ་རེད། ད་བོད་པ་སུ་ཡིན་ནའི་དེའི་ནང་ལོགས་ཞུགས་ན་འགྲིག་གི་ཡོད། ད་དེ་ང་ཚོས་དོན་དག་ག་རེ་ཞུ་དགོས་རེད་ཟེར་ན། ང་ཚོས་སྡིངས་ཆ་དེ་བསྐྲུན་བཞག་ཡོད་ད། ད་འཁྲབ་ཐུབ་མ་ཐུབ་ཁྱེད་རང་ཚོ་ལག་པ་རེད། རེད་བ། ཟློས་གར་འཁྲབ་གི་ཡིན་ནའི་རེད། ལྷ་མོ་འཁྲབ་གི་ཡིན་ནའི་རེད། ག་རེ་འཁྲབ་གི་ཡིན་ནའི་གཅིག་འཁྲབ་དགོས་པ་རེད། ད་ཡི་གེ་སྒང་ལ་སྡིངས་ཆ་སྒང་ལ་སླེབས་དགོས་པ་རེད། ད་ཟུར་ནས་ལྟད་མོ་རྐྱང་རྐྱང་བལྟས་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། ད་ཁྱེད་རང་ཚོ་འཁྲབ་ཐུབ་ས་རེད་མ་རེད་དེ་ཁྱེད་རང་ཚོ་སོ་སོ་སོ་དྲི་བ་དྲི་ཡ་རེད། ཁྱེད་རང་ཚོ་ས་གནས་ནས་ཡ་གཞུང་མང་ཝི་ཊེག་གི་ཚོགས་མི་དེ་ག་སུ་ཡོད། ང་ཚོ་ལས་ཀ་དེ་འདྲ་ཞིག་བྱས་ཡོད་ཟེར་ནས་ཡག་པོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་འོ་ད་འཁྲབ་ཐུབ་པ་རེད། དེ་ནས་དེ་འདྲ་བྱས་སྟོན་ཡ་མེད་པ་ཡིན་ན་དེ་ནས་གལ་སྐུ་ཅི་འཇོན་ཡོད་མ་རེད། དེ་ནས་གལ་ག་རེ་ཡོད་ང་ཚོ་ར། འོ་འདི་སྡིངས་ཆ་ཅིག་ང་ཚོ་བསྐྲུན་བཞག་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ་འགན་འཁྱེར་ཐུབ་ས་འདྲ་བོ་ཅིག་འདུག་བྱས་བྱས་ད་ང་ཚོ་བསམ་བློ་འདྲ་བོ་ཅིག་འདུག་བྱས་བཏང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་ག་རེ་ཟེར་རྒྱལ་སྤྱི་ལ་སྙོབ་པའི་སྐབས་ལ་ང་ཚོ་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་དེ་ང་རང་ཚོ་སྤྱི་ཚོགས་ནང་གདོང་ལེན་བྱེད་དགོས་ཡ་གཉིས་ཚུར་བསྡོམས་ནས་གོ་སྐབས་ཅིག་བཟོས། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ང་མི་གཅིག་སླེབས་པ་དང་དཀའ་ངལ་གཅིག་དང་རྙོག་དྲ་གཅིག་ཡོད་ཤག་བརྩི་གི་ཡོད། ད་མི་གཅིག་བཤད་ག་ཡོང་བ་ཡིན་ན། ལམ་སང་སྐད་ཆ་དེ་གོ་བ་དང་ཁྲིམས་དང་སྒྲིག་གཞི་སྔོན་རྩིས་དེ་གའི་ཚང་མ་བསམ་བློ་བཏང་བྱས་དེ་གཉིས་མཐུན་གྱི་ཡོད་ན་ལམ་སང་དཀའ་ངལ་སེལ་ཡ་བསམ་བློ་བཏང་དགོས་འདུག་ཀླད་པ་དེ་གང་ཚང་དཀའ་ངལ་སེལ་ཡ་སྒང་ལ་སྐོར་རྒྱག་དགོས་པ་ད། རིག་པ་བཏང་དགོས་པ་རེད་བ། དེ་བྱས་ཙང་ང་ཚོ་དེ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་ཞེས་ད་ངས་ལས་བསྡོམས་ཀྱི་ཚུལ་དུ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་དེ་ཡིན། ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མ་འགྲིག་པ་འདྲ་བོ་འདུག་ན་ཐད་ཀར་གསུངས་ཤོག་དེ་དངོས་གནས་དྲང་གནས་ང་ཚོ་ཁས་ལེན་གྱི་རེད། ར་དེ་འགྲིག་གི་མི་འདུག་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་འདྲ་ཡོད་རེད། ང་ཚོ་ལས་ཀ་བྱེད་པའི་སྐབས་ལ་ནོར་སྲིད་ཀྱི་རེད། ལས་ཀ་ཅི་ཡང་མ་བྱེད་མཁན་ཅིག་ནི་བཤད་ཡ་ཅི་ཡང་ཡོད་མ་རེད། ལས་ཀ་བྱེད་མཁན་ཅིག་ལ་བཤད་ཡ་ཡོང་གི་རེད། ཡིན་ནའི་བཤད་ཡ་དེ་དངོས་རེད་མ་རེད། གཞི་རྩ་ལྡན་པའི་ཐོག་ནས་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞི་རྩ་ཅི་ཡང་མེད་པ་བྱས་མི་མང་དཀྲུག་ཤིང་རྒྱག་ཡ་སྐད་ཆ་དེ་འདྲ་བཤད་པ་ནི་དེ་ཁས་ལེན་མ་རེད་ད། ར་དེ་ང་ལ་གདོང་ཐུག་བྱས་ནས་ཁྱེད་རང་ཚོ་ཕན་གྱི་མ་རེད། ར་དེ་ཁྱེད་རང་ཚོ་བསམ་བློ་ཡག་པོ་བྱས་ནས་བཏང་། ཨ་ནི་འདུག་བྱས་བྱས། ང་ཚོའི་ངོས་ནས་ད་ག་ཚོད་ཐུབ་ཐུབ་ཞབས་ཞུ་གི་ཡིན་ཞེས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་འགྲོ་གི་ཡིན་ཞེས་ཞུ་ཡ་ད་ལས་བསྡོམས་ཀྱི་ཚུལ་དུ་འདུག་ཟེར། ཐུགས་རྗེ་ཆེ།